སྐུ་ཁམས་བཟང་། ཕྱི་ལོ་2023་ཕྱི་ཟླ་11་པའི་གི་ད་ཚེས་19་ཉིན་དུ་གུས་པ་འདིའི་ཐོག་བཅར་ནས། ཨ་ནི་བརྗོད་གཞི་བཙན་བྱོལ་བོད་མིའི་འཐབ་རྩོད་ཟེར་གྱི་བརྗོད་གཞི་དེའི་ཐོག་ནས་ཨ་ནི་རྣམ་པ་ཚོ་ནང་སྐད་ཆ་ཚིག་གཅིག་གཉིས་ཙམ་བཤད་སྙིང་བྲོད་སོང་། དེ་འདྲ་སོང་ཙང་བཙན་བྱོལ་བོད་མིའི་གི་འཐབ་རྩོད་དེ་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། འདས་པའི་གི་ལོ་རྒྱུས་ཡོད་རེད། ད་ལྟའི་གི་གནས་སྟངས་ཡོད་རེད། མ་འོངས་པའི་ཁ་ཕྱོགས་ཡོད་རེད། ད་འདས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ནང་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཁྲོད་ལེགས་པའི་གི་ཆ་ཡོད་སྐྱོན་ཡོད་རེད། ཨ་ནི་དཀའ་སྡུག་མང་པོ་ཅིག་གི་རིམ་པའི་གི་ཁྲོད་དུ་ནང་ལོགས་ད་ལྟའི་གི་བར་དུ་ང་ཚོ་འདུག་སེ་བྱས་ནས་སླེབས་པ་རེད། ཨ་ནི་ད་ད་ལྟའི་གི་གནས་སྟངས་ནང་ཅིག་བྱས་པ་ཡིན་ན་ཡང་ང་ཚོས་ག་རེ་ཟེར་ན། རིགས་གཅིག་གི་དབུ་མའི་ལམ་ཡིན་ལབ་ཡོད། རིགས་གཅིག་རང་ཐག་རང་བཅད། རིགས་གཅིག་བདེན་པའི་ཨུ་ཚུགས་ཡིན། རིགས་གཅིག་ཨ་ནི་ཅིག་རང་བཙན་ཡིན་ཟེར་ད་འདུག་སེ་བྱས་ནས་ལབ་ཡོད་ད། ད་ཡིན་ནའང་དེ་ཚོ་ལྟ་བ་དེ་ཚོ་འགལ་འདུ་ཟེར་དང་ཞེ་དྲག་གི་འགལ་ཡོད་མ་རེད། མ་མཐུན་ཡང་ཡོང་དགོས་གལ་ཡོད་མ་རེད། ཨ་ནི་དམིགས་ས་གཅིག་ལ་དམིགས་འདུག་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡིན་ན་ཡང་ག་རེ་རེད་ཟེར། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ད་དེ་རྫུན་མ་སྤེལ་ཡོང་མཁན་མང་པོ་ཅིག་ཡོང་ནས། མི་ཚོས་སྤྱི་ཚོགས་ནང་ལོགས་ནས་ལྐོག་ཇུས་རིང་ལུགས་པ་ཁ་ཤས་ཅིག་གིས་རྫུན་མ་སྤེལ་ནས། ཨ་ནི་ག་རེ་ཟེར་ན་ཕུགས་བསམ་མེད་པ་ཅིག་ཨ་ནི་རྫུན་མ་སྤེལ་ནས། ཨ་ནི་སྒེར་སོ་སོའི་གི་དཔལ་འབྱོར་སྒྲུབ་ཡག་གི་ཆེད་དུ་འདུག་སེ་སྣ་ཚོགས་ཅིག་ལས་ཀ་ལས་ཡག་ཡོད་དེ། ལས་ཀྱི་ཡོད་དེ། ད་ལྟ་ང་ཚོས་མཐོང་དང་མཐོང་བཞིན་པའི་གི་གནད་དོན་དེ་རེད་ཟེར་གཅིག་བྱས། གཉིས་པ་གཅིག་ནང་ག་རེ་བྱས་ཡོད་ཟེར་ན། རིགས་གཅིག་གི་ཁ་ཞེ་གཉིས་མེད་ཀྱི་ཐོག་འདུག་སེ་ལས་ཀ་ལས་ཀྱི་ཡོད་རེད་ད། རིགས་གཅིག་གི་ཁ་ཞེ་གཉིས་མེད་ཀྱི་ཐོག་ལས་ཀ་ལས་མ་ཚད། ད་ལྟ་གི་བོད་རང་བཙན་འཐབ་རྩོད་པ་དེ་ཚོའི་ཤོག་ཁག་ནང་བྱས་པ་ཡིན་ན། ད་ལྟའི་གི་ཨ་ནི་ད་ཉེ་གི་ཆ་ནས་ཨ་རི་ནང་ལོགས་རྒྱ་ནག་ཞི་ཅིན་ཕིང་ཨ་རི་ལ་ཡོང་གི་སྐབས་སུ་ནང་ལོགས་ནང་ད་ག་རེ་རེད་ཟེར། བོད་རང་བཙན་ཤོག་ཐོག་ཟེར་ན་མི་འདུག་འཐབ་རྩོད་པ་ཟེར་ན་མི་འདུག་དེ་ཚོ་ཁྲིད་དེ་དཔེ་ཧ་ལས་གི་ཨ་ནི་ངོ་རྒོལ་བྱས་ནས་ལས་འགུལ་རྒྱ་ཆེན་པོ་ཞེ་དྲག་སྤེལ་བ་རེད། ཧ་ལས་གི་མི་ཚོ་སེམས་ནང་དགའ་བ་སྒོམ་དགོས། སྤྲོ་བ་བྱེད་དགོས། དངོས་གནས་དྲང་གནས་ཕྱི་རྒྱལ་ཁབ་དེ་ཚོ་ཡིན་ན་ཁོ་ཚོ་དངོས་གནས་ཅིག་གྲྭ་པ་སྦྱོང་ཡག་གི་ཆེད་དུ་སླེབས་མི་འདུག་བ། འཐབ་རྩོད་ཀྱི་ཆེད་དུ་སླེབས་འདུག་བ་བསམ་བསམ་གི་ཚོར་བ་སྤྲད་ཐུབ་མཁན་གྱི་དེ་འདྲ་གི་ལས་འགུལ་ཅིག་སྤེལ་བ་རེད། ལས་འགུལ་སྤེལ་ཡི་གི་བརྒྱུད་རིམ་དེའི་ཁྲོད་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དེ་ཉིད་ད་དབུ་འགོ་ཁྲིད་ཟེར་ན་མི་འདུག་དེ་ཉིད་ཚོགས་གཙོ་འཆི་མེད་ལྷ་མོ་དེ་ཚོ་ཧ་ལས་གི་ཨ་ནི་འཆི་མེད་ལྷ་མོ་རེད། ཚེ་ལྷ་རེད། དེ་ཚོ་ཚང་མ་གི་ལས་འགུལ་ཐོག་ནས་ཧ་ལས་གི་ཨ་ནི་ཅིག་རྒྱ་ཆེན་པོ་འདུག་སེ་བྱས་ནས་སྤེལ་སོང་། དེ་ཚང་མ་ང་ཚོ་བོད་རིགས་ཅིག་ཡིན་ན་དགའ་བ་ཡོད་པའི་གི་གནད་དོན་ཅིག་རེད་བསམ་གྱི་ཡོད། ཡིན་ནའང་དེ་ལྟ་ཆ་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་བོད་མི་མི་ཚད་བཙན་བྱོལ་གྱི་རྒྱ་མི་བ་དེ་ཚོ་ཡོད་ར། བཙན་བྱོལ་གྱི་རྒྱ་མི་བ་དེ་ཚོ། བཙན་བྱོལ་གྱི་རྒྱ་རིགས་དེ་ཚོ་གི་གནད་དོན་དེ་ག་རེ་བྱུང་བ་རེད་ཟེར་ན། ཨ་རིའི་ནང་ལོགས་བཞུགས་པའི་གི་བཙན་བྱོལ་གྱི་རྒྱ་རིགས་བ་དེ་ཚོས་ཨ་ནི་རིགས་གཅིག་གིས་ག་རེ་བྱས་ཡོད་ཟེར་ན། ད་ངོ་རྒོལ་བྱེད་ཀྱི་ཡོད་རེད། རིགས་གཅིག་གིས་དེ་ལ་རྡུང་རྡེག་བྱེད་ཀྱི་འདུག་ངོ་རྒོལ་རྒྱག་ཆོག་གི་མེད་ལབ་འདུག་རིགས་གཅིག་ངོ་རྒོལ་ག་རེ་བྱས་ནས་རྒྱག་གི་ཡོད་རེད། སྐད་འབོད་ག་རེ་བྱས་ནས་རྒྱག་གི་ཡོད་རེད། རེ་སྐུལ་ག་རེ་བྱས་ནས་ཞུ་གི་ཡོད་རེད། རྒྱ་ནག་མི་མང་དུང་ཕྱུར་14་དེ། ཨ་ནི་ད་ལྟ་རྒྱ་ནག་དམར་ཤོག་སྲིད་གཞུང་གིས་རྒྱལ་ཁབ་གཞན་དང་མ་འདྲ་ཡི་ཐོག་ནས་རང་དབང་མང་པོ་ཅིག་འཕྲོག་འགྲོ་གི་འདུག་ཡང་དེ་སྐད་འཕྲོག་ན་འགྲིག་གི་མི་འདུག་ཟེར་ཁོ་ཚོ་ངོ་རྒོལ་སྐད་འབོད་བྱེད་ས་འདུག་ཟེར་སླེབས་འདུག་ཡིན་ནའང་རྒྱ་རིགས་རིགས་གཅིག་ག་རེ་བྱས་སླེབས་འདུག་ཟེར་བ་ཡིན་ན། ཁྱོད་རང་ཚོ་དེ་འདྲ་གི་ངོ་རྒོལ་སྐད་འབོད་བྱེད་ཆོག་གི་མེད་ཟེར། ཨ་རིའི་ནང་ལོགས་རྒྱང་སྒྲོག་བརྗོད་ཚ་རྡུང་ཚ་འདུག་ཟེར་གྱི་སླེབས་ཡོང་། རྒྱ་གི་མི་རིགས་ནང་ལོགས། དེ་ཚོ་ཚང་མ་དེ་རྒྱ་གི་བཙན་བྱོལ་བ་དེ་ཚོ་ཨ་མི་རི་ཀར་སྡོད་འདི་ངས་ཁྱེད་ཕན་ཆེ་ཤོས་ཨ་མི་རི་ཀ་གི་མི་སེར་ཡིན་མདོག་ཁ་པོ་རེད། དེ་འདྲའི་གི་རིགས་དེ་ཚོ་རེད་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་འཐབ་རྩོད་བྱས་འདུག་བྱས་ནས། ཨ་ནི་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་འགོ་ཁྲིད་འདུག་བྱས་ནས་ད་རེས་ཀྱི་ངོ་རྒོལ་སྐད་འབོད་ཀྱི་འདུག་བྱས་ནས་ངོ་རྒོལ་བྱས་ཡ་དེ་ལ་ཡ། ད་ང་ཚོ་བོད་མི་རིགས་གཅིག་གིས་ལྟ་འདོད་ཡོད། རིགས་གཅིག་དེར་འཆང་ཡོད། རིགས་གཅིག་དེར་ཟུར་ཟ་བྱས་ཡོད། གནས་སྟངས་དེ་འདྲ་ཅིག་ད་ལྟ་ང་ཚོའི་གནས་སྟངས་དེ་འདྲ་ཅིག་རེད། ད་ལྟ་ང་ཚོའི་གནས་སྟངས་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ། ཞུས་ཙང་དེ་ནི་ག་རེ་རེད་ཟེར་བ་ཡིན་ན། ད་ལྟ་ཏིས་ཙི་ཟུར་ཟ་ན་བྱས་ནས་ངས་དེ་སྐད་བྲིས་ཏེ། མ་འོངས་པ་ལོ། བྱས་ཙང་དེ་གི་ད་རེས་ངོ་རྒོལ་བྱེད་ཆོག་གི་མེད་ཟེར་རྒྱ་མི་རིགས་དེ་ཚོ་འདུག་བྱས་ནས་ངོ་རྒོལ་བྱེད་མཁན་སྡུག་བསྔལ་སླེབས་ཀྱི་འདུག་དེ་ནང་བཞིན་གྱི་བཙན་བྱོལ་བོད་རིགས་ནང་ལོགས་དེ་ཡོང་མི་སྲིད་ཡ་རེད་མི་འདུག་དེ་མ་འོངས་པའི་གི་ལོ་ཟླ་ཁ་ཤས་ཅིག་ནང་ལོགས་དེ་ཡོང་ས་རེད་ད། དེ་ག་རེ་ཟེར་ན་ང་ཚོ་བཙན་བྱོལ་བོད་མི་ཅིག་ཡིན་པའི་ཆ་ནས་ཆུ་མ་ཡོང་གོང་གི་རགས་དང་ལྕེ་མ་ཡོང་གོང་གི་རྡོ་ལབ་པ་ནང་བཞིན་གྱི་ད་ལྟ་ནས་གཟབ་གཟབ་བྱེད་རྒྱུ་གལ་ཆེན་པོ་རེད་ཤག་འོ་ན་དེ་འདྲའི་གི་རྒྱ་ནག་ནས་ངོ་རྒོལ་བྱས་འདི་ངོ་རྒོལ་བྱས་དུས་དུས་བྱས་ནས་ང་གཉིས་ཟུར་ཟ་དང་དམའ་འབེབས་དང་མཐོང་ཆུང་དང་ད་དེ་ཚོ་སྤྲད་དེ་འབུར་འཇོམས་བྱེད་ཡ་གི་ལས་འགུལ་སྤེལ་མཁན་དེ་སུ་རེད་ཟེར་བ་ཡིན་ན། ད་ད་ལྟ་དེ་རེད་འདུག་བཙན་འཛུལ་རིང་ལུགས་པའི་གི་ཤོག་ཐོག་དེ་སྐད་རེད། བཙན་བྱོལ་བོད་མི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ལོ་ངོ་དུ་མ་དཀའ་ལས་བརྒྱབ་བཙུགས་བཞག་ནས་ཡང་དག་པའི་དམངས་གཙོ་བཙུགས་བཞག་རྒྱུ་ཅིག་ཡོད་ར། དམངས་གཙོ་དེ་ལ་ཡ་བཙན་འཛུལ་བྱེད་མཁན་གྱི་བཙན་འཛུལ་རིང་ལུགས་པ། བཙན་འཛུལ་གྱི་འགོ་དཔོན་འདྲ་ཡི་དེ། སྐུ་ངོ་སྤེན་པ་ཚེ་རིང་གིས་གནང་སོང་། འགོ་དཔོན་འདྲ་བོ་དེ། ད་དུ་ཅན་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས། ད་དེ་ནང་བཞིན་གྱི་དེ་སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་ནས་འདུག་སེ་བྱས་སོང་། དེ་སྐད་རེད་དེ་གས། ད་ལྟ་ག་རེ་སྤེལ་གྱི་འདུག་ཟེར་བ་ཡིན་ན། ཨ་ནི་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ཟེར་དེ་འདྲའི་ཅིག་ལ། ད་དེ་སྐད་བྲིས་དེ་རེད་འདུག་ཟུར་ཟ་དམའ་འབེབས་བྱས་ཡོད། ད་དེ་ཚོས་ག་རེ་བསམ་བཏང་གི་ཡོད་རེད་ཟེར། ད་དེ་ཚོ་གི་ག་རེ་ཟེར་ན་ང་ཚོའི་གི་བོད་ཟེར་བ་དེ་ནི་དགའ་པོ་མེད་ཡིན་ས་རེད་བསམ་བསམ་ན་ང་ཚོར་བ་དེ་འཁོར་གི་ཡོད། ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་དེ་ཚང་མ་ནང་ལོགས་ནས་ཁོ་ཚོས་རྡུང་རྡེག་བྱས་ནས་དམའ་འབེབས་བྱས་ཡོད་འདུག་གཅིག་རེད། བོད་ཀྱི་བླ་ཆེན་རྣམ་པ་ཚང་མ་ནི་ཁོ་ཚོས་རྡུང་རྡེག་བྱེད་ཀྱི་འདུག་དམའ་འབེབས་བྱེད་ཀྱི་འདུག་བོད་ཀྱི་རྒྱལ་རབས་ལོ་རྒྱུས་ཚང་མ་ནང་ལོགས་ནས་ད་ཁོ་ཚོས་དམའ་འབེབས་བྱེད་ཀྱི་འདུག་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོས་བོད་རང་བཙན་ཡིན་པའི་གི་དཔང་རྟགས། ཨ་ནི་ཁྲག་ཚ་པོ་ཚ་པོ་བསྟན་ཡ་ཡོད་འདི་ངས་ཨ་ནི་ལྷ་རྒྱ་རི་ཚང་སྡེ་པ་ལྷ་རྒྱ་རི་ཚང་གི་ད་དུས་ཅན་སྲོང་བཙན་སྒམ་པོའི་གི་ད་མ་རྒྱུད་བཤད་འཇོག་གི་སྲོང་བཙན་སྒམ་པོའི་གི་ཁྲག་ཚ་པོ་ཚ་པོ་ད་འདྲ་གི་གནས་འདི་ཡ་གི་དེ་སྐད་བྲིས་དུས་ནོ་ད་རྡུང་རྡེག་བྱེད་ཀྱི་འདུག་ད་ཁྱོད་རང་ཚོ་རང་བཙན་རྩོད་མཁན་དེ་ཚོ་ནོ་རྡུང་རྡེག་བྱེད་ཀྱི་འདུག་རྡུང་རྡེག་བྱས། ད་ལྟ་ཁོ་ཚོ་རྒྱུ་འབྲས་སྦྱོར་ཚར་སླེབས་ཀྱི་མ་རེད། ད་དྲ་རྒྱ་གི་ཐོག་ནས་ཁོ་ཚོས་དེ་བྱེད་ཀྱི་འདུག་ཟུར་ཟའི་དམའ་འབེབས་འདུག་སེ་བྱེད་ཀྱི་འདུག་འོ་ན་ཁོ་ཚོས་ག་རེ་གི་ལས་དོན་སྒྲུབ་ཀྱི་ཡོད་རེད་ཟེར་དུས། དེ་ང་ཚོས་དྲི་བ་ཆེན་པོ་ཅིག་ཆགས་ཡོད་རེད། ག་རེ་ཟེར་ན་ང་དོགས་པ་ག་རེ་ཟ་ཡོད་ཟེར། ཁོ་ཚོས་རྐང་པ་གཉིས་བཙུགས་འཚོ་བ་བསྟེན་གྱི་ཟེར་བསམ་དེ་རྐྱང་རྐྱང་མ་གཏོགས་གཞན་དག་གང་ཡང་མི་འདུག་བསམ་དུས། བོད་ཀྱི་འཐབ་རྩོད་ཀྱི་ཕྱོགས་ནས་ཁ་ཕྱོགས་ཀྱི་བསམ་གྱི་ཡོད་ས་མ་རེད་བསམ་བསམ་ང་དོགས་པ་ཟ་གི་འདུག་ལབ། དེ་འདྲའི་སོང་ཙང་ང་དོགས་པ་ཟ་ཆོག་གི་རེད། རྣམ་པ་ཚོ་ཡང་དེ་ཚོས་དོགས་པ་ཟ་དགོས་ཡ་དང་དོགས་ཟོན་བྱེད་དགོས་ཡ་དང་ཧ་ཅང་གལ་འགངས་ཆེན་པོ་རེད་བསམ་གི་འདུག་ད་མ་འོངས་པའི་ཁ་ཕྱོགས་ནང་ལོགས་ག་རེ་ཡོང་སྲིད་ས་རེད་ཟེར་བ་ཡིན། ད་ལྟ་གི་དེ་འདྲའི་གི་ཟུར་ཟའི་དམའ་འབེབས་འདུག་སེ་བྱས་ནས་རིགས་དེ་སྐད་བྲིས་ཏེ། ཨ་ནི་རྣམ་པ་ཚོ་གིས་རྒྱ་ནག་རྒྱ་ལ་ངོ་རྒོལ་བྱེད་ཁ་བྱེད་ཡ་ཡིན་ན། ཁོ་ཚོ་ད་ལྟའི་གི་རྒྱ་དེ་ཚོ་རྒྱ་བཙན་བྱོལ་བ་དེ་ཚོ་འདུག་སེ་རྒྱ་འདྲེ་འཇོག་ཚར་སླེབས་ཀྱི་འདུག་དེ་གི་གནད་དོན་དེ། ལོ་འགའ་ཤས་ཀྱི་རྗེས་སུ་ང་ཚོའི་བོད་མིའི་སྤྱི་ཚོགས་ནང་ལོགས་ལྷག་ཡོང་ས་རེད་བསམ་བསམ། ང་དེ་ཚོར་བ་དེའི་ཐོག་ནས་དངངས་སྐྲག་ཆེན་པོ་ཅིག་བྱུང་གི་འདུག་ཟེར། རྣམ་པ་ཚོ་ད་རེས་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་རྣམ་པ་ཚོ་ནི་ག་རེ་བྱས་ན་ད་ངས་རྣམ་པ་ཚོ་གི་ཅིག་ཏིག་ཅིག་ད་ངེད་ཀྱི་སྐད་ཆ་དེ་ཚོ་རིང་དྲགས་ཀྱི་འདུག་ལྟ་ཐུབ་ཀྱི་མི་འདུག་ཟེར་དེ་འདྲའི་ལབ་མཁན་མང་པོ་འདུག་དེ་འདྲ་སོང་ཙང་ད་རེས་འདིའི་ཐོག་ནས་ཨ་ནི་རྣམ་པ་ཚོ་ནི་བརྙན་དེ་ཐུང་ཐུང་ཅིག་མ་གཏོགས་བརྙན་དེ་རིང་པོ་མེད་ཡ་བྱས། བརྙན་དེ་སྐར་མ་5་མ་གཏོགས་མེད་ཡ་བྱས་འདུག་སེ་བྱས་ནས་ཨ་ནི་བཟོ་བ་ཡིན། ཨ་ནི་མ་འོངས་པའི་བརྒྱུད་རིམ་ནང་ལོགས་ད་ག་རང་གི་ཨ་ནི་དེའི་ཐོག་ནས་བརྙན་ཐུང་ཐུང་བཟོ་ཐབས་བྱེད་ཀྱི་ཡིན་ཟེར། རྣམ་པ་ཚོ་ནི་ད་རེས་འོ་ད་ཅིག་འདིའི་ཐོག་ནས་ཡོང་ནས་རྣམ་པ་ཚོ་ཨ་ནོ་དེ་དམ་བཅའ་གནང་ཡ་བྱེད་འདོད་བྱུང་། དེ་ཉིད་མཐའ་མཇུག་ཏུ་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བོད་ཟེར་བ་དེ་གི་རྣམ་པ་ཚོ་གི་འཐབ་རྩོད་བྱེད་ཡ་དེ། ཨ་ནི་ང་ཚོའི་གི་ཁྲིམས་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། ཨ་ནི་ང་ཚོས་artificial law དང་natural law ཟེར་གཉིས་འདུག་ཨ། དབྱིན་ཇི་སྐད་ནང་ཡིན་ན། ད་བོད་སྐད་ཀྱི་ཐོག་ནས།